སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པའི་ཚེས་པ་20་ནས་27་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་པ་24་ཆད་དང་ལྷག་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་21་དང་ཕྱི་ཚེས་22་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་འགོ་བརྩམ་རུང་བའི་བྱ་ལས་གཙོ་བོ་ནི་དར་ལྕོག་འཛུགས་པ་དང་ཆོས་བཤད་པ། རབ་ཏུ་བྱུང་བ། རབ་གནས་བྱ་བ། ལྷ་རྟེན་བཞེངས་པ། ལྷ་གསོལ་བྱ་བ། གཉེན་སྒྲིག་བྱ་བ། ཚོང་རྒྱག་པ། ཁང་པའི་རྨང་གཞི་འདིང་བ། གཏར་སྲེག་བྱ་བ། ས་བོན་གདབ་པ། མོ་རྩིས་རྒྱག་པ། ཞི་དང་རྒྱས་པའི་ལས་རྣམས་བཟང་། སྐབས་འདིར་ས་བདག་བི་ཏིའི་ཉི་དྲོས་ཆུ་ཚོད་10་དང་སྐར་མ་36་ནས་དགོང་མོ་ཆུ་ཚོད་9་པ་བར་ཕྱོགས་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བས། གོང་གསལ་ལས་དོན་རྣམས་བརྩམ་རྒྱུ་ཁེལ་ཚེ། ཕྱོགས་དེར་འཛེམ་པ་གནང་རྒྱུ་ཅིང་། དེ་མིན་དེ་ཡི་གྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་གདན་ལ་ཆོས་སུ་རྣམ་བཟང་གནང་སྐྱེས་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་དུས་འདིར་མགྲོན་གྱི་གནམ་སྒོ་གས་པས་ཁྱིམ་དུ་མགྲོན་པོ་འབོད་མི་རུང་། རེས་གཟའ་པ་སངས་ནི་ལོ་ཟླ་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་ལོ་ཟླ་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ཟླ་དེ་རྗེས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་ཟླ་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན་པ་འདུག། བོད་ཚེས་22་དང་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། བརྩམ་དགོས་པའི་ལས་རིགས་ནི་རླུང་རྟ་དར་ལྕོག་འཛུགས་པ་དང་ཁང་པ་བརྩིགས་སྲུང་བྱ་བ། ཞལ་གསོ་བ། ལམ་འཕྲང་གཅོད་པ། ཚེ་གཡང་འགུགས་པ། རྒྱུ་ནོར་ལེན་པ། ནོར་སྒྲུབ་པ། ཞི་ལས་མེ་ཏོག་སྐྱེ་ཤིང་འཛུགས་པ། ཁྱི་གསོ་བ། བྱིས་པས་སྒྲུབ་པའི་ལས་རྣམས་བཟང་། འཛེམ་བྱ་གཙོ་བོ་ནི་དུས་འདིར་གཏར་སྲེག་དང་མེ་བཙའ་རིགས་རྒྱག་མི་ཉན། དེ་བཞིན་ཚོང་གི་གནམ་སྒོ་གས་པས་ཚོང་དང་འབྲེལ་བའི་ལས་རིགས་མཐའ་དག་སྤོང་དགོས། ཁྱད་པར་རེས་གཟའ་སྤེན་པ་ནི་ལོ་ཟླ་གླང་གི་བླ་གཟའ་དང་། ལོ་ཟླ་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་ཟླ་དེ་རྗེས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་ཟླ་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན་པ་འདུག། བོད་ཚེས་25་དང་ཕྱི་ཚེས་25་རེས་གཟའ་ཟླ་བ་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། སྐབས་དེར་དར་ལྕོག་འཛུགས་པ་དང་ལྷ་གསོལ་བྱ་བ། བླ་མར་ཕྱག་ཡོན་ཀླུ་མོན་གསོལ་བ། ཁྲུས་དང་སྐྲ་སེན་བྲེག་པ། ཁང་པ་རྨང་གཞི་འདིང་བ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞི་རྒྱས་ལས་རྣམས་བཟང་། ཉིན་འདིར་ས་བདག་བི་ཏི་ཉིན་གུང་ཆུ་ཚོད་2་དང་སྐར་མ་36་ནས་ཞོགས་པ་ཆུ་ཚོད་1་པོ་དང་སྐར་མ་24་བར་ཕྱོགས་ནུབ་བྱང་ནས་ཤར་ལྷོ་དུ་རྒྱུ་བས་གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་གྲིབ་བཅོས་སུ་གོང་དུ་གསལ་བ་བཞིན་གནང་དགོས། དུས་འདིར་ཀླུ་བསང་ཀླུ་གཏོར་བྱ་མི་ཉན། དེ་བཞིན་གཉན་གྱི་གནམ་སྒོ་གས་པས་གཉན་བཙན་ལ་སྟོན་མོ་བྱ་མི་རུང་། ཁྱད་པར་རེས་གཟའ་ཟླ་བ་ནི་ལོ་ཟླ་ཁྱི་ཡི་བླ་གཟའ་དང་ལོ་ཟླ་ལུག་གི་སྲོག་གཟའ་ཡིན་པས་ལོ་ཟླ་དེ་རྗེས་རྣམས་ལ་ལྷག་པར་བཟང་། བོད་ཚེས་27་དང་ཕྱི་ཚེས་27་རེས་གཟའ་ལྷག་པ་ཉིན་ཉིན་གུང་ཆུ་ཚོད་1་པོ་བར་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་འབྲིང་། དེའི་སྐབས་རླུང་རྟ་དར་ལྕོག་འཛུགས་པ་དང་འཕྲིན་བཅོལ་བྱ་བ། ལྷ་གསོལ་བྱ་བ། ཁྱིམ་གསར་འཛིན་པ། ལྷ་ཁང་རྟེན་བཞེངས་པ། ཞི་དང་རྒྱས་པའི་ལས། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། ཡིན་ཡང་སྐབས་དེར་བག་མའི་གནམ་སྒོ་གས་པས་གཉེན་སྒྲིག་དང་བག་མ་གཏོང་ལེན་བྱ་མི་རུང་། རེས་གཟའ་ལྷག་པ་ནི་ལོ་ཟླ་བྱི་ཕག་གཉིས་ཀྱི་བླ་གཟའ་དང་ལོ་ཟླ་གླང་དང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལོ་ཟླ་དེ་རྗེས་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་ཟླ་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། ཐུགས་སྣང་བྱ་དགོས་པ་ཞིག་ལ་བོད་ཟླ་2་པ་ནས་ཟླ་ནག་གས་པའི་ཟླ་འདིར་གལ་ཆེའི་ལས་དོན་སྣེ་མོ་མ་ཐོན་གོང་དུ་ཟླ་ནག་གི་བཅོས་ཀ་དེ་ངེས་པར་དུ་བྱ་དགོས་ཅིང་། ཟླ་ནག་གི་བཅོས་སུ་མཇལ་དར་གཙང་མ་རྣམས་ལ་འཕྱར་བ་དང་། དེ་བཞིན་མར་དཀར་པོའི་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར་ཞིང་། པགས་ཀྱི་ལུག་མགོ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱས་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་བཀླགས་པ་ཡིན་ན་ཟླ་ནག་དེ་བཅོས་ཐུབ་ཀྱི་ཡོད། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་བྱང་དུ་གས་པའི་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་གས་པའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཞབས་རིམ་དུ་རྣམ་བཟང་གནང་སྐྱེས་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ད་ག་ནང་བཞིན་བོད་ཚེས་20་དང་26་ཉིན་ཆུ་ཚགས་གས་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།